རྒྱ་ནག་དམར་ཤོག་ཚོགས་པ་ཡི་དབུ་ཁྲིད་ལ་ཁ་གཏད་ཤོག་ཁག་ཡི་གཏེ་དཔོན་དུ་བརྩི་བའི་དབུས་ཡི་སྤྱི་བདེ་ཉེན་རྟོག་པ་གི་བློན་ཆེན་གཞོན་པ་ཟུར་པ་ལོ་ན་53སོན་པའི་གི་སུན་ལིང་ཅིན་ལ་རྒྱ་ནག་གི་ཁྲིམས་ཁང་ནས་ཁྲིམས་ཞིབ་ཀྱི་དུས་འགྱངས་ལོ་2ཀྱི་སྲོག་ཐོག་ཁྲིམས་ཐག་བཅད་ཡོད་པ་དང་། ཡང་སུན་ཁོང་གི་ཆབ་སྲིད་ཤོག་ཁག་ཕྱོགས་གཏོགས་རེད་ཟེར་བའི་གི་ད་རྒྱ་ནག་གི་ཁྲིམས་འཛིན་བློན་ཆེན་ཟུར་པ་ཧྥུ་ཀྲིན་ཧྭ་དང་། གཞན་ཡང་རྒྱ་ནག་ཧྲང་ཧའེ་དང་ཁྲུང་ཆིང་། ཧྲང་ཞིན་ཞིང་ཆེན་བཅས་ཀྱི་ཉེན་རྟོག་པ་གི་འགོ་དཔོན་གསུམ་ལ་ཡང་གཅིག་མཚུངས་ཀྱི་ནག་ཉེས་ཕོག་ཡོད་པ་རེད། བསྡོམས་པའི་གི་འདས་པའི་གི་གཟའ་འཁོར་ནང་ལ་ཞི་ཅིན་ཕིང་གིས་སྟག་བདུན་བསད་ཚར་རེད་ཅེས་གནད་དོན་དབྱེ་ཞིབ་པ་གིས་གསུང་གི་འདུག་ད་དེ་རིང་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་རྒྱ་ནག་དམར་ཤོག་ཚོགས་པའི་གི་ཚོགས་ཆེན་20པ་མ་སླེབས་ཀྱི་གོང་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་མེད་པའི་གི་ཤོག་ཁག་ཁག་ཅིག་རྩ་མེད་གཏོང་བ་དེ་ཡིས་ད་རྒྱ་ནག་དམར་ཤོག་ཚོགས་མི་དང་འགོ་ཁྲིད་གཞན་ཚོ་ལ་ཡང་སྲིད་འཛིན་ཞི་ཅིན་ཕིང་གིས་བརྡ་ལན་ཅི་འདྲ་ཞིག་སྤྲོད་ཀྱི་ཡོད་མེད་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ད་དུང་ཉིན་ཤས་སྔོན་རྒྱ་ནག་དམར་ཤོག་ཚོགས་པའི་གི་ཚོགས་ཆེན་སྐབས་20པ་ནང་ཞུགས་མཁན་འཐུས་མི་2300ཙམ་བདམས་འདུག་པ་བཅས་ལ་བལྟས་ན། ད་སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་ཐེངས་གསུམ་པ་འཁུར་རྒྱུ་ཐད་ད་དུང་འགོག་རྐྱེན་གང་ཡང་ཡོང་སྲིད་པ་རེད་དམ་ཅེས་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་དང་བོད་དོན་དང་རྒྱ་ནག་ཐོག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་གླེང་མོལ་བྱེད་ཀྱི་ཡིན། ཀུན་དགའ་བཀྲ་ཤིས་ལགས། ད་ཅི་རྒྱ་ནག་གི་དམར་ཤོག་ཚོགས་པའི་གི་ཚོགས་ཆེན་འདི་དང་འབྲེལ་ཡོད་ཀྱི་གནད་དོན་གྱི་ཐོག་ལ་ད་ཁྱེད་ཀྱིས་སོ་སོ་རང་ཉིད་ཀྱིས་ད་ཅི་ཡུ་ཊུབ་གི་བརྙན་ལམ་གྱི་ཐོག་ནས་དཔྱད་ཞིབ་མང་པོ་ཅིག་བྱས་གནང་ཚར་སོང་། དེ་ཚོ་ལ་ང་ཚོས་ཀྱི་ཅི་གཟབ་ནན་བྱས་ནས་ཅི་ལྟ་ཡ་བྱུང་སོང་། ད་ལྟའི་སྐབས་སུ་ད་ང་ཚོས་རྒྱབ་ལྗོངས་ཞེ་དྲག་འགྲོ་མི་དགོས་པའི་གི་ཐོག་ནས། ད་ལི་ཞི་ཅིན་ཕིང་གིས་ད་ལྟ་ཅི་ཡང་དཔོན་རིགས་ཆེས་མཐོའི་གི་དཔོན་རིགས་དེ་ཚོ་ད་བདུན་དྲུག་ཙམ་ཅིག་ཟེར་གྱི་ཡོད་རེད། ཁོ་ཚོ་ལ་དེ་འདྲའི་གི་ད་ཅི་ནག་ཉེས་བཀལ། སྲོག་ཁྲིམས་བཏང་། ཚེ་བཙོན་བཏང་། དེ་འདྲའི་བྱས་པ་དེ་གི་ད་ཅི་བརྡ་ལན་འདྲ་པོ་ཅིག་ག་རེ་སྤྲད་ཀྱི་ཡོད་རེད། ད་ག་རེ་ཟེར་དགོས་རེད། ཅིག་ལྐོག་ཟ་རུལ་སུངས་ཐོག་ལ་རྒོལ་རྡུང་གི་ལས་འགུལ་དེ་བརྩམས་ནས་ཕལ་ཆེར་ལོ་10ཙམ་ཅིག་འགྲོ་གི་ཡོད་རེད། ད་ད་དུང་ཡང་ཅིག་ཏག་ཏག་ཅིག་ག་རེ་ཟེར་དགོས་རེད། ཅིག་ཁོ་རང་གི་ཁ་གཏད་འདྲ་པོ་དེ་འདྲ་ཅིག་ཡོད་པ་འདྲ་པོ་ཅིག་བསྟན་གྱི་ཡོད་རེད་པས། ག་འདྲ་རེད་ད། ནས་ད་ལྟ་བཀའ་འདྲི་གནང་བ་གཞིར་བཟུང་གི་ད་ཉེ་ཆར་ཟླ་བ་9པའི་ཚེས་པ་21 22 23 ཉི་མ་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གཞུང་གི་ད་ཆེས་མཐོའི་དཔོན་རིགས་བདུན་ལ་ཡ་ཨ་ནི་ཁོང་ཚོས་ཉེས་པ་བཏང་བ་ཡིན་ཟེར་བྱས་བྱས་དེ་རྒྱ་ནག་གཞུང་འབྲེལ་རང་གིས་ཁྱབ་བསྒྲགས་བྱས་ཡོད་རེད། ད་སྤྱིར་བཏང་མི་བདུན་པོ་འདི་གའི་སྔ་རྗེས་སྔ་རྗེས་བྱས་བྱས་ཞི་ཅིན་ཕིང་གིས་ལོ་གཅིག་གཉིས་ཀྱི་སྔོན་ནས་འཛིན་བཟུང་བྱས་ཡོད་རེད། ད་ཡིན་ནའི་འཛིན་བཟུང་བྱས་ནས་ཁོང་ཚོ་ལ་ཡང་འདྲི་རྩད་བྱས་ནས་ཁྲིམས་ཐག་བཅད་ཡ་དེ་ཨ་ནི་ཉེ་ཆར་ད་ལྟ་ཞུས་ཚེས་པ་21དང་22 23ལ་ཡང་ཁྲིམས་ཐག་བཅད་ཡོད་རེད། ད་དེའི་ནང་ལ་དཔེར་ན་ཆ་བཞག་ན་རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱི་བློན་ཆེན་གཞོན་པ་ད་ལྟ་དེ་སུན་ལི་ཅུན་དང་ཨ་ནི་ཧྥུ་ཀྲང་ཧྭ་ལ་སོགས་པའི་ད་ག་ད་མངའ་སྡེ་ཁག་བྱས་བྱས་གལ་ཆེའི་མི་སྣ་བདུན། ཨ་ནི་བདུན་གྱི་ནང་ནས་ཁྲིམས་ཐག་བཅད་པ་དེ་དྲུག་ཡོད་རེད། གཅིག་ལ་ཡང་ད་ལྟ་ཁྲིམས་ཐག་བཅད་ཡོད་མ་རེད། ད་འདིའི་ཐོག་ནས་ད་ལྟ་བཀའ་འདྲི་གནང་ཡ་དེ་ཏོག་ཙམ་དྲི་བ་གནད་འགག་ཆེན་པོ་རེད། གཙོ་བོ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ད་ལྟའི་དུས་ཚོད་འདི་འདྲ་ཅིག་ལ་ཡ་ཁྲིམས་ཐག་བཅད་ཡོང་ཡ་འདི་དུས་ཚོད་དེ་ག་འདྲ་ཞིག་འཁེལ་ཡོད་རེད་ཟེར་ན། རྒྱ་ནག་ནང་ལ་ཡ་ཨ་ནི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པ་ཚོགས་ཡ་ཚོགས་པ་ལ་ཡ་ད་དུས་ཚོད་ཞེ་དྲག་མེད་དེ། ཟླ་བ་10པའི་ཚེས་16ལ་ཡ་ཚོགས་ཀྱི་ཡོད་རེད་པ། འོ་དེ་འདྲ་ཅིག་ལ་ཡ་འདི་བཏང་ཡོང་དུས་ད་འདི་བརྡ་ལན་འདི་ག་རེ་བཏང་གི་ཡོད་རེད་ཟེར་ན། ཆབ་སྲིད་ཀྱི་བརྡ་ལན་འདི་ད་ད་ལྟ་སུན་ལི་ཅུན་གྱིས་གཙོས་པའི་མི་བདུན་དེ་གའི་འདི་སྔོན་མ་ཡོང་སྟངས་འདི་ག་འདྲ་རེད་ཟེར་ན། ཨ་ནི་ཅང་ཙེ་མིན་གྱིས་འགོ་ཁྲིད་བྱས་པའི་སྐབས་ལ་ཡ་ཨ་ནི་སུན་ལི་ཅུན་གྱིས་གཙོ་བོ་ཅང་ཙེ་མིན་བྱས། དེའི་རྒྱབ་ལོགས་ལ་ཡ་ཨ་ནི་ག་རེ་ཟེར་ན་དེ་ཙང་ཅིན་ཧུང་བྱས། ཙང་ཅིན་ཧུང་གི་རྒྱབ་ལོགས་ལ་མེང་ཅན་ཀྲུའུ་ཟེར། ད་མེང་ཅན་ཀྲུའུ་ཟེར་དུས་སྔོན་མ་ཅང་ཙེ་མིན་སྐབས་ཀྱི་ཨ་ནི་རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱི་བློན་ཆེན་དེ་རེད། ད་ཉེན་རྟོག་ལས་ཁུངས་ཀྱི་མི་མཐོ་ཤོས་དེ་རེད། དེའི་སྐབས་ལ་ཡ་ཨ་ནི་སུན་ལི་ཅུན་ཡར་འཐེན། ཨ་ནི་སུན་ལི་ཅུན་གྱིས་ཨ་ནི་ད་ལྟ་གོང་དུ་ཞུས་པའི་མི་དྲུག་དེ་གས་དེ་ད་ཚུར་འཐེན་པའི་བཟོ་འདྲ་ཆགས་ཡོད་རེད། འོ་དེ་འདྲ་ཡིན་དུས་རྒྱ་ནག་གཞུང་གིས་ཨ་ནི་ཁོང་ཚོ་དགག་པ་བརྒྱབ་པའི་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་སུན་ལི་ཅུན་གྱི་ཆབ་སྲིད་རུ་ཚོགས་ཟེར་ལབ་ཀྱི་ཡོད་རེད། འོ་ད་དེ་ལ་ཡ་བལྟས་ཡོང་པའི་སྐབས་ལ་ཡ་ད་བརྡ་ལན་གཙོ་བོ་དེ་ག་རེ་བཏང་གི་ཡོད་རེད་ཟེར་ན། ད་དེ་ཅང་ཙེ་མིན་དང་ཙང་ཅིན་ཧུང་དང་ཨ་ནི་ད་ག་ནང་བཞིན་མེང་ཅན་ཀྲུའུ་གི་ཕྱོགས་གཏོགས་ད་དུང་ལྷག་ཡོད་པ་ཡིན་ན། ཨ་ནི་གལ་སྲིད་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་མཐའ་མའི་ལམ་ཁ་འགྲོ་ས་འདི་རེད་ད་ཟེར། ད་བརྡ་ལན་དེ་འོ་འདི་བཏང་གི་ཡོད་རེད། ལགས་སོ། ད་ད་དུང་ལྷག་ཡོད་པ་ཡིན་ན་ཟེར་ཡོང་དུས་ད་ལྟ་ཉེ་ཆར་རང་ཡང་ཅིག་ང་ཚོའི་ད་ལྟ་རྒྱ་ཡིག་སྡེ་ཚན་གྱི་རྒྱ་སྐད་སྡེ་ཚན་གྱི་ངོས་ནས་ཀྱི་ཁོ་རང་ཚོ་གི་དེ་སྐོར་ལ་དཔྱད་ཞིབ་བྱས་ཡོང་དུས་ནིའུ་ཡོག་ཁུལ་གྱི་ད་ཅིག་ད་ལྟ་སློབ་དཔོན་དེ་འདྲ་ཅིག་གིས་རྒྱ་རིགས་སློབ་དཔོན་ཅིག་གིས་ཁོ་རང་གིས་ད་ཅིག་དཔྱད་ཞིབ་བྱས་པ་ཡིན་ན་ད་དུང་ཡང་ཅིག་རྒྱ་ནག་གི་མཐོ་རིམ་དཔོན་རིགས་ནང་ཁུལ་ལ་ད་ཞི་ཅིན་ཕིང་གིས་ཅིག་ལོ་40ལྷག་ཙམ་ཅིག་གི་དེ་འདྲའི་གི་ད་ཅིག་འགྲོ་ལུགས་དང་མ་མཐུན་པའི་ཐོག་ནས་ ཁོ་རང་གི་ད་ཅིག་ཐེངས་གསུམ་པ་གི་སྲིད་འཛིན་མུ་མཐུད་བྱེད་ཡ་གི་འཆར་གཞི་དེ་འདྲ་ཅིག་བཏིང་ཡོང་དུས། དེ་ལ་ད་དུང་ཡང་ཅིག་ངོ་རྒོལ་དང་མི་འདོད་མཁན་བྱེད་ནི་ཏན་ཏན་ཡོད་རེད་བསམ་ཡ་གི་ཁོ་རང་གི་ཡིད་ཆེས་ཡོང་གི་འདུག་ཟེར་གི་འདུག་ཨ་ནི་ཀུན་དགའ་བཀྲ་ཤིས་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ད་དུང་ཡོད་རེད་པས། ད་དུང་ཁོང་རྣམ་པ་ཚེ་བཙོན་དང་ཅིག་སོ་ག་རེ་ཅིག་ཁྲིམས་ཐག་བཅད་པ་དེ་ཚོ་བཅད་ཚར་བ་རེད། ད་དུང་གནས་སྟངས་ག་འདྲ་འདྲ་བོ་ཅིག་ཡིན་ན། དེ་འདྲ་རེད་བསམ་གྱི་འདུག་དོན་དག་དེ་ལྷག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁོང་ཚོས་སྤྱི་བདེ་ལས་ཁུངས་ནང་ལ་ཚོགས་འདུ་ཚོགས་དུས་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ང་ཚོས་བློ་སེམས་གཅིག་སྒྲིལ་གྱི་སྒོ་ནས་སུན་ལིང་ཅུན་གྱི་དུག་རྒྱུན་མེད་པ་བཟོ་དགོས་རེད་ལབ་ཀྱི་ཡོད་རེད། ད་ད་ལྟ་སུན་ལིང་ཅུན་དང་འདི་ག་དེ་མི་བདུན་རང་རེད་པ། ད་དེ་འདྲ་ཡིན་དུས་ད་དུང་ཡང་ག་རེ་རེད་ཟེར་ན། ཁོང་ཚོ་དང་འབྲེལ་བ་ཡོད་པའི་མི་མང་པོ་ཡོད་པ་དེ་ཐག་ཆོད་པ་རེད་པ། བྱས་ཙང་འདི་འདྲ་ཡིན་དུས་གལ་ཆེ་མི་དེ་ག་ལ་ཡ་ཐག་གཅོད་འདི་བྱས། འདི་བྱས་ཡོང་དུས་ད་ཏང་གི་ཚོགས་ཆེན་20་མ་ཚོགས་པའི་སྔོན་ལ་ཡ་ཨ་ནི་གལ་སྲིད་འདྲ་མི་འདྲ་བྱས་པ་ཡིན་ན་ཁྱེད་རང་ཚོ་ལམ་ཁ་འདི་རེད་ད་ཟེར་འདི་ལབ་ཀྱི་ཡོད་རེད། ད་ག་རེ་རེད་ཟེར་ན། ཞི་ཅིན་ཕིང་ཡར་མ་སླེབས་གོང་གི་ལོ་20་འདི་ཅང་ཙེ་མིན་གྱི་ལོ་10་དང་ཧུའུ་ཅིན་ཐའོ་གི་ལོ་10འི་ནང་ལོགས་ལ་ད་ཁོང་ཚོས་ས་གནས་ཁག་ལ་མི་ཞེ་པོ་བཙུགས་བཞག་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་དེ་འདྲའི་ཅིག་གི་གནས་སྟངས་འོག་ལ་ཡ་ད་དུང་མི་ལྷག་ཡོད་པ་འདི་གས་འདི་གལ་སྲིད་འདི་ནང་ལ་ཡ་ཅིག་རོ་ལངས་རྒྱབ་མཁན་དང་དེའི་ཕྱོགས་གཏོགས་སྒྲིག་མཁན་གྱི་མི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལམ་ཁ་འདི་མི་ཤེས་འགྲོ་ས་མེད་ཟེར་འདི་ལབ་དུས་ད་དུང་འདིའི་རིགས་ཀྱི་མི་ཡོད་པ་འདི་གསལ་པོ་རེད། བྱས་ཙང་ཁོང་ཚོས་ག་རེ་རེད་ཟེར་ན་འདྲི་རྩད་མང་པོ་བྱས་བྱས་ད་འདིའི་ནང་ལ་ཡ་སྐད་ཆ་མང་པོ་དྲིས་ཡོང་དུས་སུས་སུས་འབྲེལ་བ་ཡོད་དེ་གས་ཚང་མ་ལོག་འདི་འདི་འདྲའི་འབྲེལ་བ་བྱས་ཚུར་ཟིན་བཞག་འགྱོ་རེད་པ། འདི་རེད་མི་ཤེས་དེབ་གཅིག་ལ་ཡ་ཟིན་འགྱོ་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཁོང་ཚོའི་ཤོག་ཁག་འདི་ད་དུང་ལྷག་ཡོད་པ་འདི་གསལ་པོ་བསྟན་གྱི་ཡོད་རེད། ལགས་སོ། ད་ཅིག་འདི་དང་འབྲེལ་བའི་ཐོག་ལ་ཉེ་ཆར་རང་ད་ཞི་ཅིན་ཕིང་སྐོར་ལ་ཡང་ཅིག་དཀྲོག་གཏམ་དེ་འདྲའི་གི་གནས་ཚུལ་འགའ་ཤས་བྱུང་ཡོད་རེད། དཔེར་ན་ད་ང་ཚོས་དེ་རིང་རང་གནས་ཚུལ་ཧ་གོ་ཡ་བྱས་པ་ཡིན་ན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དབུས་ཤར་ཨེ་ཤི་ཡ་ལ་འཚམས་གཟིགས་ཕེབས་རྗེས་ཐེངས་དང་པོ་ད་མང་ཚོགས་ཀྱི་མདུན་དུ་ཐོན་པའི་གི་ཨ་ནི་བྱེད་སྒོ་དེ་ནང་ལོགས་ལ་ཞུགས་ཡོད་རེད། རེས་གཟའ་མིག་དམར་ཕྱི་ཚེས་27་ཉིན་རྒྱ་ནག་གི་སྲིད་འཛིན་པེ་ཅིང་གི་འགྲེམས་སྟོན་ཁང་ཞིག་ནང་ལ་ཕེབས་ཡོད་པ་དང་། ཨ་ནི་སྐབས་དེ་ལ་ཆབ་སྲིད་རྒྱུན་ལས་ཀྱི་མི་གཞན་དྲུག་ཡང་མཉམ་དུ་ཡོད་པའི་སྐོར་ལ་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཐོག་ལ་གནས་ཚུལ་ཐོན་འདུག་ཨ་ནི་ཉིན་ཤས་སྔོན་ལ་སྤྱི་ཚོགས་བརྒྱུད་ལམ་ཐོག་ཁོང་བཟང་བཙོན་འོག་ཏུ་ཡོད་པའི་གི་ད་དཀྲོག་གཏམ་ཟེར་ན་རེད། གཏམ་འཆལ་ཟེར་ན་རེད། དེ་འདྲ་ཞིག་ཆགས་ཡོད་པ་དེ་ད་ད་ཆ་བདེན་པ་མེད་པ་ད་ར་འཕྲོད་གསལ་པོ་བྱུང་བ་རེད་ཟེར་བརྒྱུད་ལམ་ཁག་ལ་དེ་འདྲ་འདྲ་བོ་ཅིག་ཁྱབ་ཀྱི་འདུག་དེ་ཐོག་ལ་ཁྱེད་ཀྱི་རང་གཟིགས་ཚུལ་དེ་འདྲ་ཡོད་ན་ད་ལྟ་དེ་ཀུན་དགའ་བཀྲ་ཤིས་ལགས། ད་ཞི་ཅིན་ཕིང་གི་འདི་གནས་ཚུལ་འདི་གཙོ་བོ་དེ་ག་རེ་ཁྱབ་ཀྱི་ཡོད་རེད་ཟེར་ན། རྒྱ་གར་གྱི་བརྒྱུད་ལམ་དེ་ད་ག་ནང་ལྟར་གྱི་ཊུའི་ཊར་དང་ངོ་དེབ་དང་སྤྱི་ཚོགས་བརྒྱུད་ལམ་ཁག་ནང་ལ་རྡོག་རྡོག་ནས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་ཞི་ཅིན་ཕིང་ཉེ་ཆར་དབུས་ཨེ་ཤེ་ཡ་གི་ཚོགས་འདུར་ཕྱིན་པའི་སྐབས་ལ་ཡ། མ་འགྲོ་སྔོན་ལ་ཡ་ཨ་ནི་ཅང་ཙེ་མིན་དང་ཨ་ནི་ཙང་ཅིན་ཧུང་ཁོང་ཚོས་ད་ཁྱེད་རང་འགྲོ་ན་འགྲིག་རེད། བློ་བདེ་པོ་བྱེད་ཟེར་ལབ་རེད་ཟེར་གྱི་ཡོད་རེད། གནས་ཚུལ་ཁྱབ་ཡ་དེ་རེད། དེ་བྱས་ནས་ཨ་ནི་ཁོ་རང་དབུས་ཨེ་ཤེ་ཡ་ལ་ད་ལྟ་དེ་གའི་ཧྲང་ཧའེ་མཉམ་ལས་ཚོགས་པའི་ཚོགས་འདུ་དེ་ལ་ཕྱིན་པ་རེད། ད་དེ་འདྲ་ཡིན་དུས་ཨ་ནི་དེའི་བར་མཚམས་ལ་ཡ་ག་རེ་ཟེར་ན། སུང་ཕིང་ཟེར་བྱས་རྒྱ་ནག་ནང་ལ་ཡ་གསར་བརྗེ་བ་རྒན་གྲས་བརྩིས་ཡོད་རེད། ད་ལོ་ལོ་105་སླེབས་ཡོད་རེད། ཨ་ནི་སུང་ཕིང་དང་ཧུའུ་ཅིན་ཐའོ་དང་ཝུན་ཅཱ་པའོ་ཁོང་ཚོ་སྐད་ཆ་བྱས་བྱས། ཨ་ནི་ད་ལྟ་ཀྲུང་དབྱང་ཅིན་ཝེ་ཇུས་ཟེར་དུས་ད་རྒྱ་ནག་དབུས་གཞུང་རང་གི་ཨ་ནི་སྲུང་སྐྱོབ་སྡེ་ཚན་གྱི་མི་དེ་ཡ་ཕར་བརྗེ་པོ་བརྒྱབ་པ་རེད། དེ་འདྲ་བྱས་བྱས་ཨ་ནི་ཁོང་ཚོས་ཞི་ཅིན་ཕིང་གི་ཨ་ནི་དམག་གི་གོ་གནས་དེ་མེད་པ་བཟོས་ཡོད་པ་རེད། དེ་འདྲའི་གནས་ཚུལ་ཅིག་ཞི་ཅིན་ཕིང་གིས་ཐོས་པའི་རྗེས་ལ་ཡ་ཨ་ནི་ཞི་ཅིན་ཕིང་ཕ་ནས་ད་ལྟ་ཧྲང་ཧའེ་མཉམ་ལས་ཀྱི་ཚོགས་འདུའི་ནང་ནས་ཨ་ནི་ཚོགས་འདུ་ཉི་མ་མཐའ་མའི་གསོལ་སྟོན་ལས་མ་བསྡད་པ་བྱས། མཉམ་དུ་པར་རྒྱབ་ཡ་ལས་མ་བརྒྱབ་པ་བྱས་བྱས་ཨ་ནི་ཛ་དྲག་ཚུར་ལོག་ཡོང་པ་རེད། ཨ་ནི་ཚུར་སླེབས་པ་དང་གནམ་ཐང་ནས་ཨ་ནི་བཟང་བཙོན་བྱས་པ་རེད་ཅེས་ད་གནས་ཚུལ་ཁྱབ་ཡ་དེ་འདི་བཤད་ཀྱི་ཡོད་རེད། བྱས་ཙང་འདི་བཤད་ཡོང་དུས་ད་འདིའི་ཐོག་ལ་ཡ་རྒྱལ་སྤྱིའི་ཐོག་གི་བརྒྱུད་ལམ་ཆེ་ཁག་གི་ནང་ནས་གནས་ཚུལ་འདིའི་ཐོག་ལ་དཔྱད་པ་བྱས་ཡོད་མ་རེད། ད་ག་ནང་ལྟར་གྱི་རྒྱ་ནག་གི་གནས་ཚུལ་ལ་ཡ་ཨ་ནི་ཞེ་དྲག་གི་ཆ་རྒྱུས་ཆེན་པོ་ཡོད་པའི་ཐའེ་ཝན་གྱི་གསར་འགྱུར་ཁག་ནང་ནས་གནས་ཚུལ་དེ་གས་གླེང་སློང་གས་བྱས་ཡོད་མ་རེད། ད་དེ་ལས་གལ་ཆེ་གཅིག་དེ་ག་རེ་རེད་ཟེར་ན། རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་ནང་ལོགས་ལ་ཨ་ནི་ཞི་ཅིན་ཕིང་གནས་ཚུལ་ཁྱབ་པ་འདི་ཚོ་ཨ་ནི་བདེན་པ་རེད་མ་རེད་གསལ་བཤད་གང་ཡང་བྱས་ཡོད་མ་རེད། བྱས་ཙང་འདི་ཡིན་དུས་འདི་མ་བྱས་གོང་དུ་ཕལ་ཆེར་ད་རྡོ་རྗེ་ལགས་ཀྱིས་མཁྱེན་གྱི་རེད། ངས་ཁ་སང་ཁ་ཉིན་འདི་བཟོས་རྗེས་ད་ང་རའི་དཔྱད་པ་འདྲ་པོ་འདུག་བྱས་པ་ཡིན་ན། ཨ་ནི་ང་རའི་ལྟ་སྟངས་འདི་ཞི་ཅིན་ཕིང་བཟང་བཙོན་འོག་ལ་ཡོད་རེད། དམག་གོ་གནས་བཟོས་པ་རེད་ཟེར་འདི་ཨ་ཡིན། ངས་བལྟས་པ་ཡིན་ན་འདིའི་རྒྱུ་མཚན་དེ་ག་རེ་བཤད་ཡོད་རེད་ཟེར་ན། ཟླ་བ་9་པའི་ཚེས་པ་25་གི་དགོང་དག་ཆུ་ཚོད་6་པའི་ཐོག་ལ་ཡ་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་གཉིས་བཏོན་ཡོད་རེད། དེའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཞི་ཅིན་ཕིང་གིས་སྲོག་ཤིང་བྱས་པའི་ཏང་ཀྲུང་དབྱང་གི་སྟོབས་ལྡན་འགོ་ཁྲིད་འོག་ལ་ཨ་ནི་ཏང་གི་ཚོགས་ཆེན་20་གྲ་སྒྲིག་ལས་ཀ་ཚང་མ་ཨང་གསར་བྱས་ཚར་བ་ཡིན། དེ་འདྲ་ཡིན་དུས་ཁྱོན་བསྡོམས་པའི་འཐུས་མི་2900་ལྷག་ཙམ་ཞུགས་ཡ་ཚང་མ་བདམས་ཚར་ཡིན་ཟེར་བྱས་དེ་ལབ་ཡོད་དུས། ད་ངས་གནས་ཚུལ་དེ་ལ་ཡ་བལྟས་ཡོང་དུས་ཨ་ནི་ ག་རེ་ཟེར་ན་དེའི་ནང་ལ་ཡ་ཞི་ཅིན་ཕིང་གིས་སྲོག་ཤིང་བྱས་པའི་ཏང་ཀྲུང་དབྱང་གི་སྟོབས་ལྡན་དབུ་ཁྲིད་འོག་ཚིག་ད་ག་རང་དང་ཨ་ནི་མི་2900ལྷག་ཙམ་བདམས་བཞག་པ་དེའི་ནང་ལོགས་ནས་ཨ་ནི་ཚོགས་ཞུགས་མི་སྣའི་ནང་ལ་ཞི་ཅིན་ཕིང་མིང་འཁོད་ཡོད་དུས་གནས་ཚུལ་འདི་ཕལ་ཆེར་བདེན་པ་ཨ་ཡིན། ངས་འདི་འདྲ་ཞིག་མཐོང་གི་འདུག་ཅེས་ལབ་ཡོད། ངས་འདི་ལབ་དུས་ཙམ་པ་ལ་ཡ་ཚེས་26ལ་ངས་སྒྲ་འཇུག་བྱས་པ་རེད། ལགས་སོ། ད་ཚེས་27ལ་ཡ་ད་ལྟ་གསུངས་སོང་རེད། ད་དངོས་སུ་གནས་ཚུལ་འདི་མིན་པ་དེ་ར་སྤྲོད་ག་རེ་བྱུང་བ་རེད་ཟེར་ན། ད་ད་ལྟ་ཁྱེད་རང་གི་ལུང་དྲངས་པ་ནང་ལྟར་རེད། ཨ་ནི་ད་རང་གི་ཨ་ནི་རྒྱ་ནག་གཞུང་གི་གསར་འགྱུར་ནང་ལོགས་ལ་ཞི་ཅིན་ཕིང་འགྲེམས་སྟོན་ཁང་ཅིག་ལ་ཕྱིན་པ་ཡིན་ཞེས་གནས་ཚུལ་ཐོན་ཡོད་རེད། པར་ཐོན་ཡོད་རེད། བརྙན་པར་ཐོན་ཡོད་རེད། དེ་འདྲ་ཡིན་དུས་ད་བར་ལམ་ཁྱབ་བསྡད་པའི་ར་མ་འཕྲོད་པའི་གནས་ཚུལ་འདི་བདེན་པ་མིན་འདི་ད་ར་སྤྲོད་གསལ་པོ་ཆགས་རེད། ལགས་སོ། ཐུགས་རྗེ་ཆེ། ད་ད་ལྟ་ཅིག་གཙོ་བོ་འདི་རེད། ཁོ་རང་ཚོ་གི་བྱེས་ཀྱི་དཔྱད་བརྗོད་དེ་ནང་ལོགས་ལ་སྟག་བདུན་བསད་པ་ཟེར་ཡ་གི་དབྱེ་ཞིབ་ཞིབ་ཕྲ་པོ་ཞེ་པོ་ཅིག་བྱས་གནང་འདུག་ད་ལྟ་ཅིག་ཁོ་རང་ཚོ་གི་ཅིག་ཉེས་པ་དེ་འདྲ་བཏང་ཡ་དེ་ཆབ་སྲིད་ཀྱི་རྐྱེན་གྱིས་རེད་པས། ཡང་ལྐོག་ཟ་རུལ་སུངས་ཀྱི་རྐྱེན་གྱིས་རེད། ད་མང་ཆེ་བ་ཅིག་ཁོ་རང་ཚོ་གི་ལྐོག་ཟ་རུལ་སུངས། ཨ་ནི་དེ་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་ཁོ་རང་ཚོ་གི་དེ་མེ་མདའ་ཉར་མི་ཆོག་པ་དེ་འདྲའི་གོ་མཚོན་དེ་འདྲའི་ཉར་བ་དང་། ཨ་ནི་ད་ལྟ་དེ་འདྲའི་ལ་སོགས་པ་གི་ཁོ་རང་ཚོ་གི་སྐྱོན་དེ་འདྲའི་བཏོན་འདུག་བ་ལས། ད་རྡོག་རྡོག་ཅིག་ཆབ་སྲིད་ཀྱི་ཅིག་ཁ་གཏད་འདྲ་པོ་དང་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་མ་འགྲིག་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་ཉེ་ཆར་མི་བདུན་འདི་ལ་ཅིག་རྡུང་རྡེག་བཏང་བ་གཙོ་བོ་ད་འདི་རང་རེད་འདུག་པས། ཡོད་རེད་པས། ཁྱེད་ཀྱི་དགོངས་ཚུལ་ལ། ཐག་གཅོད་བྱས་པ་ཡིན་ཟེར་ཏེ་ངས་ད་གིན་ཞུ་ཞུ་21་གཅིག་གཉིས་གསུམ་བྱས་པ་རེད་པ། ད་དེ་བྱེད་དུས་ཕྱི་ལོགས་ལ་ཡང་རྒྱུ་མཚན་ཞིག་དྲངས་དགོས་རེད་པ། དེའི་རྒྱུ་མཚན་ནང་ལ་ཡང་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ཁོང་ཚོ་ལྐོག་ཟ་རུལ་སུངས་དང་ཨ་ནི་སོ་སོ་ལས་གནས་ལ་ཡོད་པའི་སྐབས་ཀྱི་ཨ་ནི་གོ་གནས་དང་འབྲེལ་བ་དང་ཨ་ནི་དབང་ཆ་དེ་ཚོ་བེད་སྤྱོད་བཏང་རྗེས་དངོས་སུ་དངུལ་ཟས་པའམ་ཐད་ཀར་དངུལ་ཟས་པ། ད་དཔེར་ན་སུན་ལིང་ཅུན་ཆ་བཞག་པ་ཡིན་ན་སྒོར་མོ་དུང་ཕྱུར་6ལྷག་ཙམ་ལྐོག་ཟ་བྱས་ཤག་ཅེས་དེ་ཟེར་གྱི་ཡོད་རེད། ཨ་ནི་ཁྲིམས་དང་སྒྲིག་དང་ཁྲིམས་དང་འགལ་ཤག་ཅེས་དེ་ལབ་ཀྱི་ཡོད་ཁོ་ཚོས། ད་ཡིན་ནའི་ལས་དངོས་གནས་འདི་ག་རེ་རེད་ཟེར་ན་ལྐོག་ཟ་རུལ་སུངས་རྣམ་པ་ཡོད་ཡོད་རྒྱུ་དེ་དངོས་གནས་འདི་འདིའི་ནང་ལོགས་ལ་ཡ་ག་རེ་ཆགས་བསྡད་པ་རེད་ཟེར་ན་ཆབ་སྲིད་ཀྱི་རྡུང་རྡེག་རང་ཆགས་བསྡད། ད་འདི་ཟེར་དགོས་ཡ་ལ་ཡ་རྒྱུ་མཚན་ཅིག་དགོས་རེད་པ། དེའི་རྒྱུ་མཚན་ག་རེ་ཟེར་ན་སུན་ལིང་ཅུན་འདི་ཡར་ཟིན་ཡ་འདི་ཨ་ནི་2020ཐམ་པའི་ཟླ་བ་4པའི་ནང་ལ་ཟིན་པ་རེད། ཟླ་བ་3པའི་ནང་ལ་ཞི་ཅིན་ཕིང་གིས་ཞེ་པོ་ཅིག་བློས་འཁེལ་པོ་བྱས་བྱས་ཝུ་ཧན་གྱི་ནད་ཡམས་ཛ་དྲག་ཆེ་སྐབས་ལ་ཡ་རྒྱ་ནག་དབུས་གཞུང་སྐུ་ཚབ་ཅིག་ཝུ་ཧན་ལ་ཕྱིན་ཡོད་རེད། དེ་ཟླ་བ་4པའི་ནང་ལ་སུན་ལིང་ཅུན་ཟིན། ཨ་ནི་2021གི་ལོ་འགོ་ལ་ཡ་ཨ་ནི་སུན་ལིང་ཅུན་གྱིས་ཨ་ནི་ག་རེ་ལབ་པ་རེད་ཟེར་ན་ཨ་ནི་ཏང་ནས་ཕུད་པ་ཡིན། ལས་གནས་ནས་ཕྱིར་འབུད་བྱས་པ་ཡིན་ཅེས་དེའི་ནང་ལོགས་ལ་རྒྱུ་མཚན་བཤད་ཡོད། ད་འདི་གནད་འགག་ཆེ་ཤོས་རེད། དེའི་ནང་ལ་རྒྱུ་མཚན་ཁ་ཤས་བཤད་པའི་ནང་ནས་ཆབ་སྲིད་རེད་ཟེར་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན་དེའི་ནང་ལོགས་འདི་ཡོད་རེད། སུན་ལིང་ཅུན་གྱིས་ཨ་ནི་ག་རེ་རེད་ཟེར་ན་ཏང་དང་ཀྲུང་དབྱང་གི་སྲིད་ཇུས་ལ་ཡ་ཨ་ནི་འགྲེལ་བཤད་ལོག་པ་རྒྱག་གི་འདུག་གཅིག་བྱས། ཨ་ནི་དེ་ནས་ཁོ་རང་གི་ཆབ་སྲིད་ཀྱི་ཨ་ནི་ཕྱོགས་གཏོགས་གཉེར་གྱི་འདུག་ཨ་ནི་སྒེར་གྱི་སྟོབས་ཤུགས་འདི་ཆེར་བཏང་གི་འདུག་ཨ་ནི་གནད་འགག་ཆེ་བའི་ཚན་པ་ཁ་ཤས་སྟངས་འཛིན་བྱེད་ཡག་གི་བསམ་བློ་བཏང་ཤག་ཨ་ནི་གསང་བའི་ཡིག་རིགས་དང་སྒེར་གྱི་གནས་ཚུལ་མང་པོ་ཅིག་སྦས་སྐུང་བྱས་ཤག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདིའི་ཉེས་པ་དེ་ཧ་ཅང་ཆེན་པོ་སོང་ཙང་ཨ་ནི་སུན་ལིང་ཅུན་འདི་རྒྱ་ནག་དམར་ཤོག་ཚོགས་པ་ནས་ཕྱིར་འབུད་བྱས་པ་ཡིན། གཞུང་གི་ལས་གནས་ག་རེ་ཡོད་ནས་ཕྱིར་འབུད་བྱས་པ་ཡིན་ཞེས་འདི་2021གི་ལོ་འགོ་ལ་ཡ་འདི་ཁྱབ་བསྒྲགས་བྱས། ད་21གི་ལོ་འགོ་ནས་ད་གནད་འགག་འདི་རེད། ད་ལྟ་བར་དུ་སུན་ལིང་ཅུན་ལ་ཡ་འདྲི་རྩད་བྱས་བསྡད་པ་རེད། ཐག་གཅོད་བྱས་ཡོད་མ་རེད། ཐག་གཅོད་བྱས་ཡོད་མ་རེད་ཟེར་དུས་ཁྲིམས་ཐག་བཅད་ཡོད་མ་རེད། ད་འདི་འདུག་སྒུག་བྱས་ད་ལྟའི་དུས་ཚོད་འདི་འདྲ་ཅིག་བདམས་བྱས་ཁྲིམས་ཐག་བཅད་ཡ་འདི། བྱས་ཙང་སྔོན་མ་ཅང་ཙེ་མིན་གྱི་འོག་གི་མི་ཙང་ཅིང་ཧུང་དང་མེང་ཅན་ཀྲུའུ་གིས་གསོ་སྐྱོང་བྱས་བཞག་པའི་མི་འདི་དང་འདི་དང་འབྲེལ་བ་ཡོད་པ་འདི་གས་འདི་ཨ་ནི་དུས་ཚོད་ག་འདྲས་ཅིག་ལ་ཡ་ཨ་ནི་ཐག་གཅོད་བྱས་ན་ཡག་གི་འདུག་ཟེར་དུས་ད་ཏང་གི་ཚོགས་ཆེན་20མ་ཚོགས་གོང་ལ་ཐག་གཅོད་བྱས་ན་ཡག་གི་འདུག་བྱས་ཙང་དེ་འདྲ་ཡིན་དུས་སུན་ལིང་ཅུན་ཁོང་ཚོའི་རྡོག་རྡོག་སྙིང་པོ་རུ་བ་དེ་ག་རེ་ཟེར་ན་ཁོང་ཚོས་ཕྱོགས་གཏོགས་བཟོས་བྱས་ཞི་ཅིན་ཕིང་གི་སྲིད་དབང་སྟོབས་མགྱོགས་ལོག་ཡག་གི་ད་འཆར་གཞི་བཏིང་ཡོད་རེད་ཅེས་འདི་ལབ་ཀྱི་ཡོད་རེད། ལགས་སོ། རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ད་རེས་འདི་གས་ལ་ཡ་འདི་འདྲས་ཀྱི་ཉེས་པ་ཆེན་པོ་བཏང་དགོས་ཡག་གི་གནད་འགག་འདི་འོ་དེར་ཐུག་བསྡད། ལགས་སོ། ད་ལྟ་ད་དུང་ཅིག་སུན་ལིང་ཅུན་གྱི་ག་རེ་ཟེར་དགོས་རེད། ཆབ་སྲིད་ཤོག་ཁག་གི་ཅིག་ཤུགས་རྐྱེན་ངན་པ་དེ་རྩ་མེད་བཟོ་དགོས་ཀྱི་འདུག་ཟེར་གི་ཁོ་རང་ཚོ་དེ་སྔོན་ལ་ཚོགས་འདུ་དེ་འདྲ་ཅིག་ཚོགས་ཡོད་ས་རེད། མ་ཟད་ཡང་ཅིག་རྒྱ་ནག་དམར་ཤོག་ཚོགས་པ་གི་གཅིག་སྒྲིལ་ལ་ཁོང་གིས་ཚབས་ཆེན་གྱི་གནོད་སྐྱོན་བསྐྱལ་འདུག་ཟེར་གི་དེ་འདྲའི་འོག་ཁ་ནས་གཡོག་གི་ཡོད་ས་རེད། ད་ད་ལྟ་ཅིག་ཀུན་དགའ་བཀྲ་ཤིས་ལགས། གནད་འགག་གལ་ཆེ་ཤོས་ཅིག་དེ་ད་ལྟ་ཅིག་སྲིད་འཛིན་ཞི་ཅིན་ཕིང་ད་མུ་མཐུད་དུས་ཡུན་གསུམ་པ་དེ་གནང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་དེའི་ཐོག་ལ་ད་ཅིག་དོགས་པ་འདྲ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་སྒང་ལ་ད་དུང་འགོག་རྐྱེན་འཕྲད་སྲིད་ཀྱི་རེད་པས་ཟེར་ཡ་འདྲ་པོ་ཅིག་དེ་བཤད་ཡོང་དུས་ད་ཁ་སང་ཚེས་པ་25ཉིན་མོ་རེད། གཟའ་ཉི་མ་ཉིན་མོ་ལ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་གི་འཐུས་མི་ གི་ད་ལྟ་2300་ལྷག་ཙམ་ཅིག་གིས་བདམས་ཚར་བ། ཨ་ནི་ཚོགས་ཆེན་20་ཐོག་ལ་བཅར་ནི་གི་འཐུས་མི་2300་མ་ཟིན་ཙམ་ཅིག་བདམས་ཚར་ཡོད་པ་དང་། ཨ་ནི་འགའ་ཤས་ཅིག་གིས་ཟེར་ན། ཨ་ནི་ད་ལྟ་ཅིག་རྒྱ་ནག་གི་ཅིག་དབུས་ཆབ་སྲིད་རྒྱུན་ལས་འཐུས་མི་བདུན་ཡོད་ཕལ་ཆེར་གཏན་འཁེལ་ཚར་བའི་གི་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་བཤད་བསྡད་ཀྱི་འདུག་དེ་ཐོག་ལ་དམིགས་བསལ་ཀུན་དགའ་བཀྲ་ཤིས་ལགས་ཀྱི་གཟིགས་ཚུལ་འདྲ་པོ་ཅིག་ག་རེ་ཡོད་ན། དེར་ངས་འདུག་སེ་རྒྱ་ནག་གནས་ཚུལ་ལ་ཡ་ད་རྒྱུན་རིང་པོ་ནས་དོ་སྣང་བྱས་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་བལྟས་བསྡད་པའི་སྐབས་ལ་ཡ་ཞི་ཅིན་ཕིང་གིས་ལས་རྒྱུན་མུ་མཐུད་བྱས་ཡང་བསྐྱར་གཅིག་བསྡད་ཡ་དེའི་ཐོག་ལ་ཡ་ཨ་ནི་ཏང་གི་ནང་ལོགས་ལ། རྒྱ་ནག་དམར་ཤོག་ཚོགས་པའི་ནང་ལོགས་ལ་ཡ་ད་སྔར་མེད་པའི་ལམ་ལུགས་ཅིག་བཟོས་སོང་ཅེས་ཡིད་མ་རངས་མཁན་གྱི་སྒྲ་དེ་མང་པོ་ཡོད་རེད། སྒྲ་དེ་མང་པོ་ཡོད་རེད། ཡོད་རེད་དེ་ལས་ཡིན་ནའི་ལས་དེ་འགུལ་སྐྱོད་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་འགུལ་སྐྱོད་རྒྱབ་མ་ཐུབ་ཡག་གནད་འགག་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་རྒྱ་ནག་ནང་ལོགས་ལ་ད་ལྟ་ཏང་སྲིད་དམག་ཟེར་གྱི་ལས་འགན་གལ་ཆེན་པོ་གཅིག་གསུམ་ཡོད་རེད་པ། ཏང་ཟེར་དེ་དམར་ཤོག་ཚོགས་པ་རེད། སྲིད་དེ་སྲིད་གཞུང་རེད། དམག་དེ་དམག་དཔུང་རེད། ད་དམར་ཤོག་ཚོགས་པ་དང་ཨ་ནི་དམར་ཤོག་ཚོགས་པ་དང་ཨ་ནི་དེ་སྲིད་གཞུང་གི་དེ་ལ་ཡ་དམག་མི་དེ་ལ་ཡ་ལས་རྒྱུན་དེ་ཡོད་མ་རེད། ཁྲིམས་དང་སྒྲིག་གཞི་ནང་ལ། ཡིན་ནའི་ལས་རྒྱལ་ཁབ་ཀྱི་ཀྲུའུ་ཞི་ཟེར་ད་ལྟ་ང་ཚོ་སྲིད་འཛིན་ཟེར་གྱི་ཡོད་རེད་པ། དེའི་ལས་རྒྱུན་དེ་ལོ་ལྔ་རེད། ལོ་ལྔ་བྱས་པ་གཉིས་ལོ་10་ཡོད་རེད། དེ་ལས་ཞི་ཅིན་ཕིང་གིས་ཡར་སླེབས་ནས་ལོ་ཁ་ཤས་ཕྱིན་པའི་རྗེས་ལ་ཨ་ནི་རྩ་ཁྲིམས་འགྱུར་བ་བཏང་རྗེས་ལས་རྒྱུན་དེ་མེད་པ་བཟོས། འོ་དེ་ཡིན་དུས་ད་ཞི་ཅིན་ཕིང་བསྡད་ཡག་རེད། ད་དེའི་ཐོག་ལ་ཡ་སྒྲ་དེ་མང་པོ་ཞེ་པོ་ཅིག་གིས་མ་འདོད་པ་དེ་ཡོང་གི་ཡོད་ཙང་། བྱས་ཙང་ཞི་ཅིན་ཕིང་ལ་ཡ་ནང་ལོགས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་རྒྱུ་མཚན་དེ་ཐུག་གོ། དེ་འདྲ་ཡིན་དུས་འདི་དཀའ་ངལ་སེལ་ཡག་ལ་ཡ་ད་ད་ལྟ་ཞི་ཅིན་ཕིང་གིས་སྒོ་གང་ས་ནས་ལས་ཀ་བྱས་ཏེ་འདི་རེད། ད་འདུག་བྱས་རྗེས་མང་པོ་ཅིག་གིས་ད་ལྟ་གླེང་སློང་གནང་ཡག་དེ་ག་རེ་གནང་གི་ཡོད་རེད་ཟེར་ན། ད་ཚོགས་ཆེན་20འི་སྐབས་ལ་ཞི་ཅིན་ཕིང་བསྡད་ཐུབ་ཀྱི་རེད་མ་རེད་ཟེར། ད་འདི་སྤྱིར་བཏང་གི་རྒྱ་ནག་གནས་ཚུལ་ལ་ཡ་རྒྱུན་དུ་དོ་སྣང་ཆེན་པོ་བྱེད་མཁན་ཆབ་སྲིད་ཉམས་ཞིབ་པ་མང་ཆེ་གི་ཁ་གཅིག་གྲགས་དེ་ག་རེ་རེད་ཟེར་ན། ད་དམིགས་བསལ་གྱི་བསམ་ཡུལ་ལས་འདས་པའི་གནས་ཚུལ་ཞིག་མ་བྱུང་བ་ཡིན་ན། ཨ་ནི་2020་ཐམ་པའི་སྤྱི་ཟླ་10་པའི་ཚེས་པ་6་ལ་ཨ་ནི་ཞི་ཅིན་ཕིང་འདི་མུ་མཐུད་ཀྱི་ལས་རྒྱུན་གཅིག་གམ་གཉིས། ད་གཉིས་དེ་ད་ལྟ་སྔ་དྲགས་རེད་པ། ང་ཚོ་བཤད་ལ་མུ་མཐུད་ཀྱི་ལས་རྒྱུན་གཅིག་བསྡད་ཡག་ལ་ཡ་ད་ཧ་ལམ་ང་རང་རབ་བྱས་པ་ཡིན་ན་དེ་འགྱུར་བ་མེད་བསྡད་པ་ཅིག་རེད། ད་འགྱུར་བ་མེད་ཟེར་བྱས་ཡང་ཞི་ཅིན་ཕིང་ལ་དཀའ་ངལ་ཡོད་རེད། འདི་འགལ་ཟླ་བཟོ་ལྟ་ཞིག་གཏོང་བ་འདི་མ་རེད། འདི་འགྱུར་བ་ཡོད་མ་རེད་དེ། ད་འགལ་ཟླ་འདི་སེལ་ཡག་ཐོག་ལ་ད་ད་ལྟ་སུན་ལི་ཅུན་ཁོང་ཚོ་ཐག་གཅོད་བྱེད་ཡག་ལ་སོགས་པའི་གནད་འགག་འདི་འདུག་སེ་ཡོང་གི་རེད། དེ་འདྲ་ཡིན་དུས་སྡོམ་རྒྱབ་བྱས་ཞུས་པ་ཡིན་ན་2020་ཐམ་པའི་ལོ་ལ་ཞི་ཅིན་ཕིང་དེ་ཏང་གི་ཚོགས་ཆེན་20་སྐབས་ལ་ཞི་ཅིན་ཕིང་ལས་རྒྱུན་གཅིག་མུ་མཐུད་བསྡད་ལ་ཡ་ད་ཕལ་ཆེར་འདི་ལ་ཡ་ག་རེ་ཟེར་འགོག་རྐྱེན་ཡོད་རེད་དེ། ལམ་ལྷོང་མ་ཡོང་བ་གལ་ཡོང་གི་མ་རེད། མུ་མཐུད་བྱས་བསྡད་ཀྱི་རེད། ད་ད་གིན་བཀའ་འདྲི་གནང་ཡག་གཉིས་པ་དེ་རེད། ཨ་ནི་དབུས་ཆབ་སྲིད་ལྷན་ཚོགས་ཀྱི་ད་ནམ་རྒྱུན་ང་ཚོ་འཐུས་མི་མི་25་དང་ད་ཚང་མས་དེ་ལས་དོ་སྣང་ཆེ་བྱེད་ཡག་གི་རྒྱུན་ལས་མི་བདུན་འདི་ཨ་ནི་གཏན་འཁེལ་བ་རེད་ཟེར་ཡག་འདི་ཨ་ནི་འཁེལ་ཡོད་དམ་མེད་འདི་ངས་འདི་ཞུ་ཚོད་ཐིག་གི་མི་འདུག་ག་རེ་རེད་ཟེར་ན། རྒྱ་ནག་གི་ནང་ལོགས་ཀྱི་གནས་ཚུལ་རིགས་གཅིག་འདི་ཞེ་པོ་ཅིག་གི་ཕྱི་གསལ་ནང་གསལ་ག་གེ་ཡོད་མ་རེད་པ། བྱས་ཙང་འདི་འདྲ་ཡིན་དུས་ད་ཡིན་ནའི་མི་བདུན་འདི་བང་བསྒྲིགས་ཡོད་རེད་པས་ཟེར་ན། ཞི་ཅིན་ཕིང་གི་བསམ་བློའི་ནང་ལ་ཏན་ཏན་བང་བསྒྲིགས་ཡོད་རེད། ག་རེ་རེད་ཟེར་ན། སྤྱི་ཟླ་10་པའི་ཚེས་པ་16་ལ་ཏང་གི་ཚོགས་ཆེན་རེད། དེ་ལས་སྔོན་འགྲོའི་གལ་ཆེ་གི་ཚོགས་འདུ་གཅིག་ལ་ཨ་ནི་སྤྱི་ཟླ་10་པའི་ཚེས་9་ཉིན་ཀ་དེ་ཨ་ནི་སྐབས་19་པའི་ཏང་གི་འཐུས་མི་ཚོགས་ཆེན་ཐེངས་བདུན་པ་ཟེར་ཚོགས་ཡོད། ད་འདི་ད་ལྟའི་སྐབས་19་པའི་ཟེར་དུས་ད་ལྟའི་གཞུང་འདི་སྐབས་19་ཡིན་ཟེར་བ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཚུགས་ནས། ད་སྐབས་19འི་ཚོགས་འདུ་མཐའ་མ་དེ་སྤྱི་ཟླ་10་པའི་ཚེས་པ་9་ལ་རེད། འོ་ད་འདིའི་ནང་ལོགས་ལ་ཡ་ཨ་ནི་25་དེ་སུ་རེད། ད་ག་ནང་ད་བདུན་དེ་སུ་རེད། འདི་ཞི་ཅིན་ཕིང་གིས་བང་བསྒྲིགས་བྱས་འཁྱེར་ཡོང་ཡ་འདི་ད་ཧ་ལམ་ཐག་ཆོད། འདིའི་ནང་ཐག་རོབ་ཙམ་ཆོད་ཚར་ན་ཨ་ནི་དངོས་གཞིའི་མི་3000་ལྷག་ཙམ་འཛོམས་ཡག་གི་ཚོགས་འདུ་འདི་ཨ་ནི་ཏང་གི་ཚོགས་ཆེན་20་ཟེར་ཡ་རེད། སྤྱི་ཟླ་10་པའི་ཚེས་9་ལ་ཚོགས་ཡ་འདི་མི་300་ལྷག་ཙམ་ཞིག་ཡོད་རེད། འདི་ནང་། ལགས་སོ་ལགས་སོ། འོ་ད་འདི་ནས་300་ནས་ཐག་ཆོད་སོང་ན་ཨ་ནི་འདིའི་ཐག་གཅོད་འདི་ཨ་ནི་མི་3000་ལྷག་ཙམ་བྱས་པའི་ཚོགས་འདུ་འདི་ནང་འཁྱེར་ཨ་ནི་ཚང་མས་འདི་མོས་མཐུན་བྱས་པའི་ཁུལ་བྱས་རྗེས་ཨ་ནི་ཐག་བཅད་ཅིག་ཡོང་གི་རེད། ལགས་སོ། དེ་ཡིན་དུས་མི་བདུན་འདི་བང་ཏན་ཏན་འགྲིག་ཡོད་རྒྱུ་རེད་དེ། སུ་དང་སུ་ཡིན་མིན་འདི་ད་དུང་ཞུས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་གནད་འགག་ཆེ་ཤོས་བོད་པ་ཚོ་ལ་ཅིག་འབྲེལ་བ་ག་རེ་ཆགས་ཀྱི་ཡོད་རེད། ང་ཚོས་རེ་བ་ག་རེ་བྱེད་ཆོག་པ་ཡོད་རེད་ཟེར་ཡ་གི་དེ་རེད་འདོད་ཡོད་རེད། ད་ལི་གི་འཐུས་མི་2300་ལྷག་ཙམ་ཅིག་ཚོགས་བཅར་ཞུ་གི་ཡོད་པའི་དེ་ནང་ལོགས་ལ་གྲངས་ཉུང་མི་རིགས་264་ཙམ་ཅིག་ཨ་ནི་དེ་ནང་ལོགས་ལ་ཅིག་བོད་པ་ཡང་ཐེ་བསྡད་ཡོད་ས་རེད། གྲངས་ཉུང་མི་རིགས་ཀྱི་འཐུས་མི་དེ་ཏོག་ཙམ་མང་རུ་འགྲོ་ཡོད་ས་རེད། དེ་འདྲའི་གི་ཆ་བྱས་ནས་ད་ཞི་ཅིན་ཕིང་ཐོག་མར་སྲིད་འཛིན་ཆགས་པའི་སྐབས་སུ་ང་ཚོས་ཀྱི་རེ་བ་ཅིག་ཡོད་རེད། ཞི་ཅིན་ཕིང་གི་པཱ་ལགས་དང་ཨ་འདྲི་འདྲི་རེད་ཟེར་ནས་ཅིག་རེ་བ་འདྲ་པོ་ཅིག་བརྒྱབ་རེད། ད་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཐེངས་གསུམ་པ་ཆགས་འགྲོ་པ་ཡིན་ན་བོད་པའི་གི་གནད་དོན་གྱི་ཐོག་ལ་ཅིག་བཟང་ཕྱོགས་ཀྱི་ཐོག་ནས་རེ་བ་འདྲ་པོ་དང་ཅིག་ཡང་ངན་ཕྱོགས་ཐོག་ནས་ག་རེ་ཡོང་གི་ཡོད་རེད་ཟེར་དེའི་ཐོག་ལ་ཅིག་ད་ལྟ་བཤད་ཚོད་ཐུབ་པ་འདྲ་པོ་ཅིག་ག་ཡོད་རེད་པས། ད་ཏང་གི་འཐུས་མི་ཚོགས་ཆེན་2000་ལྷག་ཙམ་ནང་ལོགས་ལ་ཡ་ མིང་ཐོའི་ནང་ལ་བལྟས་པ་ཡིན་ན་བོད་རིགས་ཡོད་རེད། དཔེར་ན་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ནས་ཆ་བཞག་པ་ཡིན་ནའི་བོད་རིགས་འགྲོ་མཁན་གང་ག་ད་མི་གཅིག་དང་གཉིས་དུ་ཞུ་ཡ་མི་འདུག་དེ་ཚང་མ་གཏན་འཁེལ་བསྡད་པ་རེད། ཁ་སང་ནས་གཏན་འཁེལ་ཚར། མཚོ་སྔོན་ལ་ད་ག་རེད་གཏན་འཁེལ་བ་རེད། དེ་མི་སྒེར་བོད་རིགས་ག་ཚོད་ཡོད་ན་མེད་ན་བོད་རིགས་ལ་དབང་ཆ་ག་གེ་ཡོད་མ་རེད། ད་འདི་གསལ་པོ་རེད། ག་གེ་བྱེད་ཡ་ཡོད་མ་རེད། ད་ཞི་ཅིན་ཕིང་ཡར་སླེབས་པ་ཡིན་ན་བོད་ཀྱི་གནས་ཚུལ་ལ་ག་རེ་འགྱུར་བ་འགྲོ་གི་རེད་ཟེར་ཡ་འདི་ད་ད་ལྟ་ལབ་ཡ་དེ་དཔེ་མི་སྲིད་པའི་ཁག་པོ་རེད། ག་རེ་རེད་ཟེར་ན་རྒྱ་ནག་གི་ཆབ་སྲིད་འདི་ཞིབ་འཇུག་བྱེད་མཁན་གྱིས་བལྟས་བསྡད་པའི་སྐབས་ལ་ཡ། དཔེར་ན་ཞི་ཅིན་ཕིང་སྔོན་མ་ཡར་སླེབས་ཡོང་པའི་སྐབས་ལ་ཡ། སུ་གཅིག་གིས་ཞི་ཅིན་ཕིང་གི་ལམ་ཁ་འདི་འདྲ་ཞིག་འགྲོ་གི་རེད་བསམ་བསམ་ཅིག་ཚོད་དཔག་ཐིག་ཡོད་མ་རེད་པ། བྱས་ཙང་དཔེ་ཆ་བཞག་པ་ཡིན་ན་ཁ་སང་ཁ་ཉིན་རང་རེད། སྔོན་མ་ཙང་ཅིན་ཧུང་ཐུག་མྱོང་མཁན་གྱི་རྒྱ་མི་གཅིག་གིས་ནིའུ་ཡོག་ཚོགས་འདུའི་ནང་ལ་ཡ་ཁོ་རང་གིས་གཏམ་བཤད་ཅིག་བྱས་ཤག་དེའི་སྐབས་ལ་ཁོ་རང་ག་རེ་ལབ་ཡོད་རེད་ཟེར་ན། ཁོ་རང་ཧང་སང་ཡག་ཅིག་ལ། སྐབས་དེ་དུས་ཅང་ཙེ་མིན་དང་ཙང་ཅིན་ཧུང་ཁོ་ཚོ་ཡིན་པ་ཡིན་ནའི་ལས་ཞི་ཅིན་ཕིང་ལ་ཡ་ཚོད་དཔག་ཁྱོན་ནས་ཐིག་མི་འདུག་བྱས་ཙང་དེའི་སྐབས་ལ་ཁོ་རང་རྒྱ་ནག་ལ་གཅིག་ཕྱིན་པ་ཡིན། ཡར་འགྲོ་དུས་ཙམ་པ་ཙང་ཅིན་ཧུང་གིས་མི་དེ་འདྲ་ཐུག་པའི་སྐབས་ལ་ཡ་ཁོ་ཚོས་འདི་ཟེར་གྱི་ཡིན། ད་ལས་ཏིས་སྒུག་དང་། ཏང་གི་ཚོགས་ཆེན་18་དེ་ཕར་ཚར་བཅུག་དང་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཞི་ཅིན་ཕིང་ཡར་སླེབས་བཅུག་དང་ཟེར་གྱི་ཡོད་རེད། ཏང་གི་ཚོགས་ཆེན་18་ཚོགས་ནས་ཨ་ནི་ཞི་ཅིན་ཕིང་སླེབས་པ་རེད་པ། ཚོགས་ཆེན་18་དེ། འོ་འདི་ཚོགས་ཕར་ཚོགས་བཅུག་དང་། འདི་ཚོགས་ཚར་སོང་ན་ཨ་ནི་ང་ཚོ་ག་དུས་ཐུག་པ་ཡིན་ནའི་ལས་ང་ཚོ་ཐུག་ཆོག་རེད། ག་རེ་བཤད་པ་ཡིན་ནའི་བཤད་ཆོག་རེད་ཅེས་ཟེར་གྱི་འདུག་འདི་ད་ལྟ་ཙང་ཅིན་ཧུང་གི་འཁྲིས་ཀྱི་མི་གིས། འདི་ལབ་སྟངས་དེ་བལྟས་ཡོང་དུས་ཁོང་ཚོས་ཞི་ཅིན་ཕིང་ཡར་སླེབས་ན་ཡག་པོ་ཞེ་པོ་བྱེད་ཀྱི་རེད་བསམ་བྱས་ཚོད་དཔག་དེ་བརྒྱབ་ཤག་དེ་ནས་ཁོ་རང་སྤྱི་ཟླ་དང་པོའི་ནང་ལ་ཡང་བསྐྱར་གཅིག་ཕྱིན་པ་ཡིན། ཡང་བསྐྱར་འགྲོ་དུས་ཙམ་པ་ལ་ཡ་ཨ་ནི་དེའི་ནང་ནས་ཁོ་ཚོས་རྒྱ་སྐད་ཀྱི་དཔེ་ཞིག་དྲང་གི་ཡོད་རེད། ད་མི་ཕར་བྲོས་ཚར་སོང་ན་ཨ་ནི་ཟམ་པ་དེ་ཞེ་དྲག་བེད་སྤྱོད་མི་འདུག་ཨ། ག་རེ་ཟེར་ན་ཆུ་བརྒལ་ཚར་ན་ཟམ་པ་ཞེ་དྲག་བེད་སྤྱོད་མི་འདུག་ཨ་ཟེར་ཡག་གི་གནས་ཚུལ་དེ་འདྲ་ཏོག་ཙམ་ཡོང་གི་རེད་བ་ཟེར་ཟེར་དུས་སྔོན་མ་བཤད་པའི་སྐད་ཆ་དེ་རྦད་དེ་འགྱུར་བ་ཕྱིན་ཤག་བྱས་ཙང་ཞི་ཅིན་ཕིང་ལ་ཡ་དངོས་གནས་རེ་བ་བརྒྱབ་ཡོད། རེ་བ་བརྒྱབ་མཁན་དེ་བོད་པ་ཙམ་མ་རེད། རྒྱལ་སྤྱིའི་ཐོག་ནས་ཞི་ཅིན་ཕིང་གིས་ལམ་ཁ་ཡག་པོ་ཞིག་ཁྲིད་ཀྱི་རེད་བསམ་ཡོད་རེད་དེ་ལས། ཡིན་ནའི་ལས་ག་རེ་ཟེར་ན་མི་ཚོའི་བསམ་པ་ར་བ་ཅིག་བྱུང་མེད་པ་དེ་ད་ད་ལྟ་གནས་ཚུལ་གྱི་ཐོག་ནས་ར་སྤྲོད་ཡོང་གི་ཡོད་དེ་རེད། ད་ཡིན་ནའི་ཞི་ཅིན་ཕིང་ཡར་སླེབས་ཚར་ནས་ཡང་མ་འོངས་པ་ལ་ཡ་ལམ་ཁ་ག་འདྲས་ཅིག་ལ་འགྲོ་གི་རེད་དེ་སུ་གཅིག་གིས་ཚོད་དཔག་ཐིག་གི་ཡོད་མ་རེད། ག་རེ་ཟེར་ན་ཁོ་རང་གི་ཡར་སླེབས་ཚར་ནས་ལས་འགུལ་འདི་ནང་ལ་ཁོ་རང་གི་བྱེད་སྟངས། ཨ་ནི་ཁོ་རང་གི་བཤད་སྟངས། ལྷག་པར་དུ་ཁོ་རང་ཚོ་ལ་ཡང་རོགས་པ་ར་བ་ག་འདྲས་ཡོད་རེད་དེ་གས་ལ་བལྟས་བྱས་ང་ཚོ་ལྟ་དགོས་ཀྱི་རེད་པ། བྱས་ཙང་དེ་འདྲས་ཡིན་དུས་ད་བོད་ལ་འཛིན་པའི་སྲིད་ཇུས་དེ་ག་རེ་རེད་ཟེར་དེ་ཞི་ཅིན་ཕིང་ཡར་སླེབས་ནས་བོད་ལ་འཛིན་པའི་སྲིད་ཇུས་འདི་བོད་ནང་གནས་སྟངས་འདི་ཡར་ཕྱིན་ཡོད་རེད་པས་ཟེར་ན་དངོས་ཡོད་གནས་ཚུལ་ཐོག་ལ་ཡར་ག་གེ་ཕྱིན་ཡོད་མ་རེད། ད་ཞི་ཅིན་ཕིང་གིས་ཡང་བསྐྱར་ཨ་ནི་ཚོགས་ཆེན་20་ཚར་ནས་ཁོ་རང་ཡང་བསྐྱར་བསྡད་ནས་ད་ལས་རྒྱུན་ལྔ་འདིའི་ནང་ལ་ཡ་ད་བོད་ལ་ཡ་སྲིད་ཇུས་འདི་ད་དངོས་གནས་བྱས་ན་ད་ལྟ་ལས་སྡུག་རུ་འགྲོ་ཡ་མེད་པའི་བཟོ་འདྲ་ཅིག་རེད། ད་ལྟ་ད་ཞེ་པོ་ཅིག་གི་དམ་དྲག་ཆེན་པོ་རེད་པ། བོད་ཆོལ་ཁ་གསུམ་གྱི་ས་ཐོག་ལ་ཡ་དངོས་གནས་འགུལ་སྐྱོད་བརྒྱབ་པ་ཡིན་ན་བརྒྱབ་ས་མེད་དེ། ཐ་ན་ཆབ་སྲིད་ཕར་བཞག་ནས་སོ་སོའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཐོག་ལ་སྐད་ཆ་བཤད་པ་ཡིན་ནའི་དཔེར་ན་མཚོ་སྔོན་ཞིང་ཆེན་གྱི་བཀྲ་ཤིས་དབང་ཕྱུག་ལགས་ནང་ལྟར་རེད་པ། དཔེར་ན་ལོ་ལྔ་དྲུག་བཙོན་ཁང་བསྡད་དགོས་པའི་གནས་ཚུལ་ཆགས་ཡོད། ད་འདི་མུ་མཐུད་བསྡད་ཀྱི་རེད་མ་རེད། ཞི་ཅིན་ཕིང་ཡར་སླེབས་ཚར་ནས་ཁོ་རང་གི་བྱེད་སྟངས། ཁོ་རང་གི་བཤད་སྟངས་འདི་ལ་ཡང་ང་ཚོ་མུ་མཐུད་བྱས་ད་གཟིགས་ཡ་ཡོད་རེད་བསམ་གྱི་འདུག་ལགས་སོ། ད་ད་དུང་ཅིག་སྐར་མ་གཉིས་ནང་ལོགས་ལ་ཅིག་གསུང་ཚར་བ་གནང་རོགས་བྱེད། ཅིག་འགའ་ཤས་ཅིག་གིས་ཟེར་ན་ད་ལྟ་ཞི་ཅིན་ཕིང་གི་ལ་ཡང་ཅིག་འགོག་རྐྱེན་འཕྲད་ཀྱི་མ་རེད་ཟེར་ལབ་བཤད་ཐུབ་ཀྱི་མ་རེད་ཟེར། ཁོ་རང་གི་ད་ལྟའི་སྐབས་སུ་རྒྱ་ནག་གི་དཔལ་འབྱོར་དེ་དཔེ་ཉམས་ཆག་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་ཅིག་ཀླད་ཀོར་གྱི་ཛི་རོ་ད་ལྟ་འདི་ག་རེ་ཟེར་སྲིད་ཇུས་ཟེར་ཡ་དེ་ལ་མི་མང་ཚོ་དཔེ་ཐང་ཆད་ནས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་གཞན་དང་མ་འདྲ་བའི་སྲིད་འཛིན་ཞི་ཅིན་ཕིང་ལ་ཡང་ཅིག་ཉེན་ཁ་འཕྲད་ཡས་ཀྱི་རྒྱུ་རྐྱེན་འདྲ་པོ་མ་གསུངས་ན་མང་པོ་ཅིག་ཡོད་རེད་ཟེར་ཡ་གི་དེ་ཡང་ཅིག་སྐད་ཆ་བཤད་ཀྱི་འདུག་རྒྱ་ནག་ནང་གི་ཅིག་སྤྱི་ཚོགས་དང་ཁོར་ཡུག་ག་རེའི་ཐོག་ནས་དཔལ་འབྱོར་དང་ག་འདྲའི་ཐོག་གི་ཁོར་ཡུག་གི་གནས་སྟངས་འདི་ལ་ཅིག་བལྟས་ཡོང་ན། ད་ལྟ་ག་རེ་ཟེར་ན་ཞི་ཅིན་ཕིང་དང་རྒྱ་ནག་ལ་ཡང་དཀའ་ངལ་འཕྲད་ཡ་འདི་ད་འདས་པའི་ལོ་40་ནང་བྱུང་མ་མྱོང་བའི་དཀའ་ངལ་ཅིག་རེད། ད་འདི་གཙོ་བོ་དེ་ཆེ་ས་ནས་ཞུས་པ་ཡིན་ན་ག་རེ་ཟེར་ན་རྒྱལ་སྤྱིའི་འབྲེལ་ལམ་དཀའ་ངལ། ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་དང་རྒྱ་ནག་གཉིས་ཞེ་པོ་ཅིག་གི་འབྲེལ་བ་སྡུག་ཅག་ཆགས་འདུག་ལྷག་པར་དུ་ཨ་མི་རི་ཀ་དང་དཔེ་སྡུག་ཅག་ཆགས་ཡོད་རེད། ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་སྲིད་ཇུས་ཀྱི་ཏོག་དབྱིབས་ཀླད་ཀོར་བཟོ་གི་ཡིན་ཟེར་ཡ་དེ་སྲིད་ཇུས་འདི་ཟིན་པའི་རྐྱེན་གྱིས་རྒྱ་ནག་ནང་ལ་དཔལ་འབྱོར་ཧ་ཅང་གི་དོ་ཕོག་ཕྱིན་ཡོད་རེད། དཔེར་ན་ནད་ཡམས་ཀླད་ཀོར་ཟེར་ཡ་སྲིད་ཇུས་འདི་བོད་ནང་ལ་ད་ཉེ་ཆར་ལྷ་ས་གཙོས་པའི་བོད་ཀྱི་ས་ཁུལ་ཚང་མ་ལ་ཡ་དཀའ་ངལ་འཕྲད་ཡ་དེ་རྒྱ་ནག་ལ་སྲིད་ཇུས་ག་རེ་བྱེད་ཀྱི་ཡོད་པ་འདི་ཨ་ནི་བོད་ལ་ཡ་དམིགས་བསལ་མེད་པ་བྱས་ད་ག་རང་ཟིན་ཙང་དཀའ་ངལ་འདི་འཕྲད་ཀྱི་ཡོད་རེད་པ། འདི་རེད། ཨ་ནི་ད་ག་ནང་ལྟར་དཔལ་འབྱོར་གནས་སྟངས་འདི་གའི་ཐོག་ནས་ད་ཞི་ཅིན་ཕིང་ལ་ཡ་དཀའ་ངལ་ཡོད་པ་འདི་རྦད་དེ་དངོས་ཡོད་ཀྱི་གནས་ཚུལ་ཆགས་བསྡད་པ་རེད། དཀའ་ངལ་ཆེན་པོ་ཡོད་རེད། ད་འདི་འདྲ་ཡིན་དུས་དཀའ་ངལ་འདི་གའི་འདི་ཡོད་ཙང་ཞི་ཅིན་ཕིང་ལ་འགོག་རྐྱེན་འཕྲད་ཀྱི་རེད་ལབ་མཁན་རིགས་ཅིག་ཡོད་རེད། འདི་ཡོད་རེད། ལབ་མཁན་དེ་ཡོད་པ་དེ་དངོས་གནས་ཚུལ་རེད་དེ། གང་ལྟར་མདོ་དོན་སྙིང་པོ་འདི་ད་ལོའི་སྤྱི་ཟླ་10པའི་ཚེས་16ལ་ད་ཞི་ཅིན་ཕིང་མུ་མཐུད་བྱས་ལོ་གཅིག་བསྡད་ཡོད་རེད། ད་དཀའ་ངལ་འདི་ག་ནས་ཡོང་གི་ཡོད་རེད་ཟེར་ན། དེ་འདྲས་ཀྱི་དཀའ་ངལ་ཡོང་དུས་ཙམ་པ་ལ་ད་གིན་གོང་དུ་ཞུས་ཞུས་རེད། ད་རྒྱུན་དུ་ལས་ཀ་བྱེད་དགོས་རེད་པ། ལས་ཀ་བྱེད་པའི་སྐབས་ལ་ཡ་དབུས་ཆབ་སྲིད་ལྷན་ཚོགས་ཀྱི་མི་25འདི་དང་དེ་ལས་གལ་ཆེ་གི་མི་བདུན་འདིའི་ནང་ལོགས་ལ་ཞི་ཅིན་ཕིང་ཁོ་རང་གི་བསམ་པ་རབ་པོ་གི་མི་འདི་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་འདི་མི་ཚང་མས་ལབ་ཀྱི་ཡོད་རེད། ད་འདི་ཁོ་རང་གི་ཚང་མ་བསམ་པ་རབ་པོ་འདི་བཞག་ཐུབ་པ་ཡིན་ན་ཁོ་རང་གིས་ག་རེ་བཤད་པ་འདི་བྱེད་ཡ་དེ་ཡོད་རེད། ད་ཡིན་ནའི་ཁོ་རང་གི་ཚང་མ་ཡོད་པ་བསམ་པ་རབ་པོ་འདི་བཞག་ཐུབ་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ད་ལྟའི་གོང་གི་དཀའ་ངལ་འདི་ག་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་དུས་མི་25འདི་དང་མི་བདུན་འདི་བག་ལེབ་རབ་ཅིག་ལ་ཆ་བཞག་པ་ཡིན་ན། བགོ་བཤའ་རྒྱག་དགོས་རེད་པ། འདི་བགོ་བཤའ་རྒྱབ་དུས་ཙམ་པ་བག་ལེབ་འདི་ཟ་གི་ཡིན་ཟེར་ལབ་མཁན་མང་པོ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཞི་ཅིན་ཕིང་གི་འདོད་པ་ཡོད་པའི་མི་འདི་ལ་ཡང་སྤྲད་ཡ་ཡོད་མ་རེད་ཅེས་འདི་ལབ་དགོས། འདིའི་དཀའ་ངལ་འདི་དངོས་ཡོད་རེད། ད་འདི་འདྲ་ཡིན་དུས་མི་25འདི་ནང་ལ་མང་ཉུང་ག་རེ་སླེབས་ཀྱི་རེད། བདུན་འདི་ནང་ལ་མང་ཉུང་སུ་སླེབས་ཀྱི་རེད་ཟེར་འདི་ད་ཧ་ཅང་གི་མ་འོངས་པ་ཞི་ཅིན་ཕིང་ལས་ཀ་བྱེད་དུས་སྟབས་བདེ་མ་བདེ་ཅིག་ཡོད་རེད་པ། འདིའི་ཐོག་ལ་ཡང་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད། ལགས་སོ། ཐུགས་རྗེ་ཆེ། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་དང་བོད་དོན་དང་རྒྱ་ནག་ཐོག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དེ་རིང་ང་ཚོ་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ།